དེ་རིང་ཕྱི་ཟླ་11པའི་ཚེས་8ཉིན་གྱི་སྔ་དྲོ་ཕྱག་ཚོད་10པའི་ཐོག་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གིས་Rivers of the Sky Glaciers to Valleys བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞི་གི་ཐོག་དུས་ཐུང་འགྲེམས་སྟོན་ཞིག་དབུ་འབྱེད་གནང་བ་དང་འབྲེལ། སྐུ་མགྲོན་གཙོ་བོ་མཆོག་ནས་བོད་མཐོ་སྒང་གི་གཙང་པོའི་བདག་དབང་དེ་མ་ཤོར་བ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། ཆབ་སྲིད་དང་མ་འབྲེལ་བའི་ཁོར་ཡུག་དེ་འཛམ་གླིང་ཁྱོན་ཡོངས་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་འགྲེལ་བརྗོད་གནང་སོང་། དེ་ཡང་དབུ་འབྱེད་མཛད་སྒོའི་ཐོག་ཚོགས་གཞོན་མཆོག་གིས་དབུས་པའི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། བོད་ཀྱི་ཁོར་ཡུག་ལས་འགུལ་བ་པད་མ་དབང་རྒྱལ་ལགས། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས། སྲི་ཞུ་ལས་བྱེད། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ཕེབས་འདུག། One, two, three. འགྲེམས་སྟོན་འདི་ཧ་ཅང་གལ་ཆེན་པོ་ཞིག་རེད། འདི་འགྲེམས་སྟོན་དེ་འདྲ་བོད་ཀྱི་མཐོ་སྒང་གི་ཆུ་གི་གལ་གནད་འདི་བོད་པ་ཙམ་མ་ཟད་པའི་གི་ང་རང་ཚོ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་10ད་ཆུ་དེ་གས་ཀྱི་མར་ཕྱིན་བྱས་བྱས་ཆུ་དེ་གས་ནས་ད་ང་ཚོའི་འཚོ་གནས་ཀྱི་བེད་སྤྱོད་ཡོད་པ་དེ་གས་ད་ལྷག་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་གཅིག་ནས་ངས་ད་ལྟ་ག་རེ་བསམ་གྱི་འདུག་ལབ་པ་ཡིན་ན། ད་ལྟ་ཁོ་རང་ཚོའི་གི་དེ་ལས་འཆར་ནང་ལ་ཡོད་པ་ནང་བཞིན་ང་ཚོ་བོད་པ་ཚོའི་གི་མཚམས་མཚམས་ལ་ཆབ་སྲིད་ཀྱི་ཨ་ནི་ཅིག་གནད་དོན་མ་འགྲོ་ས་ལ་ཡ་མི་ཁྱོན་ཡོངས་ལ་ཡ་ཁྱད་པར་ཡོད་པའི་གི་ཨ་ནི་གནད་འགག་དཔེར་ན་ཅིག་ཁོར་ཡུག་རེད། མཐོ་སྒང་གི་ཆུ་རེད། མཐོ་སྒང་གི་གལ་གནད་རེད། དེ་གས་དེ་ང་ཚོའི་གི་འཛམ་གླིང་ལ་ཕྱིར་བསྒྲགས་བྱེད་པ་ལ་ཡ་ང་རང་ཚོ་སྔོན་ལ་སྦྱང་ཤེས་དགོས་ཀྱི་ཡོད་རེད་བ། དེའི་ཐོག་ནས་གལ་གནད་ཅིག་མཐོང་གི་འདུག་གཉིས་ནས་ད་དེང་སང་འཛམ་བུ་གླིང་གང་ཚ་COP21ནས་བྱས་ནས་ད་དེ་ནས་མར་COP27་8དེ་གས་སླེབས་བྱས་ནས་ག་ཚོད་ཅིག་ཕྱིན་པ་ཡིན་ནའི་བོད་ཀྱི་མཐོ་སྒང་གི་གལ་གནད་ཐོག་ལ་ཡ་གནད་དོན་དེ་ཧན་ད་ཡང་སླེབས་ཐུབ་ཀྱི་ཡོད་མ་རེད། དཔེར་ན་Earth Summit་1992ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐོག་མར་Earth Summit Rio de Janeiro ལ་ཕེབས་པ་རེད། དེའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་ཡོད་རེད་ཞུས་པ་ཡིན་ན། ཨ་ནི་ད་ག་སོ་རེད། འཛམ་བུ་གླིང་གི་སའི་གོ་ལ་སྔོན་པོ་འདི་ང་རང་ཚོ་ཁྱིམ་ཚང་གཅིག་རང་གཅིག་དེ་རེད། ཡིན་པ་ཡིན་ནའི་གོ་ལ་འདི་གི་ཨ་ནི་ཐོག་འདི་བོད་དེ་ཆགས་ཀྱི་ཡོད་རེད། བྱས་ཙང་གོ་ལའི་གི་ཁྱིམ་ཚང་འདི་ཨ་ནི་གཅིག་ཁོར་ཡུག་གི་ཐོག་ནས་ང་ཚོའི་གི་འགལ་རྐྱེན་སེལ་དགོས་ཀྱི་ཐོག་ན་དང་པོ་ཨ་ནི་བོད་མཐོ་སྒང་གི་ཐོག་འདི་ཨ་ནི་ཁྱེད་རང་ཚོའི་གི་ཅིག་གལ་གནད་འདི་དང་བོད་མཐོ་སྒང་འདི་ཨ་ནི་ཁྱེད་རང་ཚོའི་གི་གལ་གནད་དེ་ཤེས་དགོས་ཀྱི་རེད་གསུངས་ཡོད་རེད། དེ་ཡིན་དུས་ཙ་ནས་མཚམས་མཚམས་ལ་ཡ་ད་ང་ཚོ་ཕྱི་ལོགས་ལ་འགྲོ་བའི་སྐབས་ལ་ང་ཚོས་ཞུ་གི་ཡོད་རེད། ད་བོད་ཀྱི་གནད་འགག་ག་ཚོད་ཡིན་པ་དང་ཨ་ནི་ཕྱི་རྒྱལ་ནང་ལོགས་ལ་ཡ་བོད་ཀྱི་ཁོར་ཡུག་ཐོག་ལ་ཡ་ཐག་རིང་པོ་ཡིན་ཙང་ཁོ་རང་ཚོ་ལ་ཁྱད་པར་ཡོད་མ་རེད་བསམ་པའི་གི་ནོར་འཁྲུལ་དེ་ཞེ་པོ་ཅིག་འདུག་དེ་སྦྱང་དགོས་ཡ་དང་བསླབ་དགོས་ཡ་དེ་གལ་གནད་ཞེ་པོ་ཅིག་འདུག་ངས་ག་ཅི་ནས་ཞུ་གི་ཡོད་ལབ་ཡིན་ན། ཚན་རིག་པ་ཚོ་གིས་བལྟས་ཡོང་པའི་སྐབས་ལ་ཡ་དཔེར་ན་ཁོར་ཡུག་ཚན་རིག་གྲགས་ཅན་ཝི་ར་མ་ན་ཐན་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་འཛམ་བུ་གླིང་གི་ཁོར་ཡུག་གི་གནད་དོན་ཅིག་ཨ་ནི་ང་ཚོས་སྐད་ཆ་བཤད་པ་ཡིན་ན་དེ་ལ་བོད་མཐོ་སྒང་གི་གལ་གནད་དེ་མ་བཅུག་པ་ཡིན་ན་དེ་ཆ་ཚང་ཆགས་ཀྱི་མ་རེད་ཅེས་གསུངས་ཡོད་རེད། ངས་དེ་གས་ཞུ་ཡས་བྱུང་། དེ་ལ་ཡ་ཨ་ནི་རྒྱལ་སྤྱིའི་གི་མིང་དེ་གཙོ་བོ་ལ་བཀོད་འདུག་དེ་ང་ཚོའི་བོད་པའི་མིང་དེ་དང་པོ་བཀོད་དགོས་ཀྱི་ཡོད་རེད། དཔེར་ན་རེད་བ། ཅིག་རྨ་ཆུ་འབྲི་ཆུ་རྫ་ཆུ་རྒྱལ་མོ་རྔུལ་ཆུ་ཟེར་དེའི་ཟུར་ལ་ཡ་ཨ་ནི་ཕྱི་ཕྱོགས་ནས་བཤད་པའི་གི་མིང་དེ་བཀོད་པ་ཡིན་ན་ང་ཚོའི་གི་ཨོ་ནར་ཤིབ་དེ་ང་ཚོར་ཡོད་རེད། བདག་དབང་དེ་ཆུ་དེ། དེ་ཡིན་དུས་མིང་དེ་ང་རང་ཚོ་བྱས་རྒྱལ་སྤྱིའི་གི་དེ་ཟེར་གྱི་ཡོད་རེད་ད་ལབ་པའི་དེ་བྱས་རེད་བ། དཔེར་ན་བྲ་མ་པུ་ཏྲ་ལབ་དགོས་ན་ང་ཚོའི་རྟ་མཆོག་ཁ་འབབ་རེད་བ། དེ་དེ་གས་དེ་ང་ཚོས་བཀོད་བྱས་བྱས་ནས་བདག་དབང་དེ་མ་ཤོར་བ་བྱེད་ཡས་དེ་ང་རང་ཚོའི་གི་ངོས་ནས་དེ་ངས་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། དེ་གས་དེ་མ་བྱས་པས་ན་ག་རོ་ག་རོ་ནས་ང་ཚོའི་སྤུ་གུ་ན་ཆུང་དེ་ཚོས་ཀྱི་ཨ་ནི་ཡང་ཙེ་མེ་ཀོང་སེལ་ཝན་ལབ་བསྡད་པས་ན་ཨ་ནི་ང་ཚོའི་རྨ་ཆུ་འབྲི་ཆུ་རྫ་ཆུ་གོ་བ་ཕྱིན་པ་རེད། དེ་གནད་འགག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་སྤུ་གུ། པད་མ་དབང་རྒྱལ་ལགས་ཁོང་རང་ཉིད་བོད་ལ་ཐེངས་10ཙམ་ཕེབས་ཡོད་པའི་ཁྲོད་རྒྱ་གཞུང་གིས་བོད་ནང་ཤིང་ནགས་གཅོད་འབྲེག་གི་ཁོར་ཡུག་གཏོར་བཅོམ་དང་ཤིང་དུམ་དེ་དག་རླངས་འཁོར་ནང་དབོར་འདྲེན་བྱེད་ཀྱི་ཡོད་པ་དངོས་སུ་མཐོང་སྟེ་བྱ་སྤྱོད་དེ་དག་ཚབས་ཆེན་ཞིག་ཡིན་པ་རེད་ཅེས་སྐྱོན་བརྗོད་གནང་སོང་། མིང་པད་མ་དབང་རྒྱལ་ལབ་ཀྱི་ཡོད། ཨ་ནི་ང་ལོ་35ཙམ་འཇར་མན་ལ་བསྡད་ནས་ང་འཇར་མན་ལས་ཀ་བྱས་ནས་ཨ་ནི་དེའི་རྗེས་ལ་བལ་ཡུལ་ལ་སླེབས་ནས་ལོ་10འགྲོ་སོང་། ད་དེང་སང་ནོར་བུ་གླིང་ག་བསྡད་ཀྱི་ཡོད། བརྗོད་གཞི་གཙོ་བོ་འདི་ཆུ་རེད་བ། བོད་ཀྱི་ཆུ། བོད་ཀྱི་ཆུ་ཟེར། ད་འདི་དྲིལ་བསྒྲགས་ཀྱི་ལས་གཞི་འདི་གི་བརྗོད་བྱ་གཙོ་བོ་འདི་རེད། འདིའི་ནང་ལོགས་ལ་རེད་བ། ད་ལྟ་ང་གི་བོད་ནང་ལ་ཤིང་ནགས་དེ་ག་རེ་ཟེར་བ་རེད། ད་གཏོར་བཤིག་བཏང་བ་ཅིག་ཡོད་རེད་བ། ཤིང་ནགས་གཏོར་བཤིག་བཏང་བ་དེ་ངས་ཀྱིས་མཐོང་བ་རེད། ད་ང་དེ་བོད་ལ་ ཐེངས་10་འགྲོ་རེད། ད་ཐེངས་མང་པོ་འགྲོ་དུས་ངས་ཀྱི་དེ་གནས་ཚུལ་དེ་ཧ་གོ་གི་རེད། ཨ་ནི་དེའི་གནས་ཚུལ་དེ་ཨ་ནི་དྲིལ་བསྒྲགས་མཉམ་དུ་དེ་གོ་བསྡུར་བྱས་ནས་ངས་པར་དེ་ཚོ་ཕུལ་དུས་དེ་དཔེ་མ་སྲིད་ཡག་པོ་འདུག་ཨ་ནི་དེ་ཤིང་གཏུབ་ཡས་དེ་སྐོར་གྱི་གནས་ཚུལ་དེ་ཡང་ང་སྐད་ཆ་བཤད་རོགས་བྱས་ལབ་ར། ང་ཚོ་འདི་བོད་དེ་ད་Culture Revolution་ཟེར་ན་Culture Revolution་གི་ད་གཏོར་བཤིག་བཏང་རེད་བ། དགོན་པ་དང་ཚང་མ་གཏོར་བཤིག་བཏང་བ་ད། ད་དེ་ནི་80་ཐམ་པ་དང་60་ཐམ་པ་དེ་ཚོ་80་ཐམ་པ་དེ་ཚོ་ཁོ་ཚོ་དང་པོ་མོ་ཊ་ལམ་ཁ་ལ་ཡག་པོ་ཡོད་མ་རེད། ཨ་ནི་80་ཐམ་པ་ཚོ་མོ་ཊ་ལམ་ཁ་མང་པོ་བཟོས། དང་པོ་དེ་ཁོ་ཚོ་ཤིང་མར་འཁྱེར་འགྲོ་རེད། དེའི་རྗེས་ལ་གསེར་འཁྱེར་འགྲོ་རེད། ད་དེང་སང་གནམ་གྲུའི་ལམ་ཁ་ནས་ཡོད་རེད། རིའི་ལམ་ཁ་ནས་ཡོད་རེད། ས་ཐོག་ནས་ལམ་ཁ་གཅིག་མ་རེད་གཉིས་མ་རེད་མང་པོ་བཟོས་ཤག་ཧའི་ཝེ་མང་པོ་བཟོས་ཤག་ད་ཚང་མ་མར་འཁྱེར་འགྲོ་གི་རེད། ད་འདི་དཔེ་མ་སྲིད་ད་ཚབས་ཆེན་རེད་ལབ་དགོས་རེད། ངས་སྒེར་བ་ངས་ཀྱི་ཚིག་ཅིག་བེད་སྤྱོད་བྱེད་ཀྱི་ཡོད། རྒྱ་མི་ཁོ་རང་རྒྱ་ནག་ལབ་ཀྱི་རེད་བ། རྐུན་མ་ནག་པོ་ལབ་ཀྱི་རེད། ཇག་པ་དམར་པོ་ལབ། ཇག་པ་དམར་པོ་ཟེར་ན་དེ་Communist Party། ཨོ། ངས་ཁོ་ཚོ་ཇག་པ་རེད་རྐུན་མ་རེད། ང་རང་འདི་ནས་བསམ་ཚུལ་ཞིག་ཡོད། ད་འདི་ངས་ད་ག་ཚོད་ཚིག་སྐམ་པོ་གི་ལབ་རྒྱུ་མ་རེད། ཁོ་ཚོས་ང་ཚོའི་ཅ་ལག་དེ་གི་ཚང་མ་མར་འཁྱེར་འགྲོ་དགོས་རེད་བ། དཔེར་ན་རྒྱ་ནག་འཛུགས་སྐྲུན་བྱེད་ཡས་ཆེད་དུ་རེད་བ། ཡིན་ལབ་དགོས་རེད། ཨ་ནི་རྒྱ་ནག་འཛུགས་སྐྲུན་ཆེད་དུ་ང་ཚོ་གི་ཅ་ལག་དེ་གི་མར་འཁྱེར་ནས་ཁོ་ཚོས་འཛུགས་སྐྲུན་བྱས་རེད་བས། འོ་དེ་རེད་བ། དེ་སྐད་ཆ་དེ་བདེན་པ་རེད། མ་ཟད་ཁོང་འཇར་མ་ནིའི་ནང་གནས་སྡོད་བྱས་པའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ནས་བོད་ནང་ཤིང་ནགས་འདེབས་འཛུགས་ཀྱི་ལས་འགུལ་སྐོར་སྙན་སེང་ཞུས་རྗེས་མགོན་པོ་གང་ཉིད་མཆོག་གིས་བསྔགས་བརྗོད་དང་དེ་ཡི་ཆེད་དུ་ཕྱག་དངུལ་གསོལ་སྩལ་མཛད་པ་དང་། དེ་བཞིན་འཇར་མ་ནིའི་Green་འམ་ལྗང་ཁུ་ཆབ་སྲིད་ཚོགས་པ་སོགས་ནས་རྒྱབ་སྐྱོར་གནང་བར་བརྟེན་བོད་ནང་ཕྱི་རྒྱལ་གྱི་མི་སྣ་ཁྲིད་དེ་མཚུར་ཕུ་དང་གཉའ་ནང་རྭ་སྒྲེང་སོགས་ཀྱི་ནང་དུ་ཤིང་ནགས་འདེབས་འཛུགས་གནང་ཡོད་པ་མ་ཟད། ཤིང་ནགས་འདེབས་ལས་ཀྱི་ཟབ་སྦྱོང་སོགས་ཀྱང་གནང་ཡོད་པ་གསུངས་སོང་། མང་ཆེ་ཤུག་པ་དེ་མར་བོད་ལ་སྐྱེ་གི་རེད། ཤུག་པ་མ་ཡིན་པ་ཤིང་དེ་གང་བྱུང་མང་བྱུང་བོད་ལ་སྐྱེ་གི་མ་རེད་ད། ཤུག་པ་དེ་བོད་ལ་སྐྱེ་གི་རེད། ད་དེ་ནར་སི་རི་ནང་ལ། རྩ་བའི་འགྲེམས་སྟོན་དེ་ནི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་ཟླ་བ་2་ཙམ་གནང་རྒྱུ་ཡིན་པ་དང་། འགྲེམས་སྟོན་དེ་ཉིད་ཀྱི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་ཐེངས་འདིའི་འགྲེམས་སྟོན་ནང་དུ་དབུས་གཙང་ཁུལ་གྱི་ཁ་འབབ་གསུམ་དང་མདོ་སྟོད་སྨད་གཉིས་ཀྱི་ཆུ་བོ་བཞི་བཅས་ཁྱོན་བོད་ཀྱི་ཆུ་བོ་བདུན་སྐོར་ཡིན་པ་དང་། རྒྱ་གཞུང་གིས་ད་ལྟའི་ཆར་ཆུ་བོ་དེ་དག་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་སྟབས། དེ་ནི་ཉེན་ཚབས་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་སོགས་གསལ་སྟོན་ཆེད་དུ་ཡིན་པ་འགྲེལ་བརྗོད་གནང་སོང་། ལྷག་པར་གུང་ཁྲན་ཏང་གིས་བོད་ཐོག་འཛིན་པའི་སྲིད་བྱུས་ནོར་འཁྲུལ་ཅན་དེར་གསལ་བཤད་དང་། སླེབས་ལ་ཉེ་བའི་འདི་ཚེས་14་ཉིན་དབུས་ཨེ་ཤི་ཡའི་རྒྱལ་ཁབ་ཨ་ཛར་བྷའི་ཇན་ནང་འཚོགས་རྒྱུའི་COP29་ཞེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་ལའི་གནམ་གཤིས་འགྱུར་ལྡོག་ལྷན་ཚོགས་ཐེངས་29་པའི་ཐོག་བོད་མཐོ་སྒང་གི་ཆུ་བོའི་གལ་གནད་དང་གནས་སྟངས་ཇི་འདྲ་གྱུར་ཡོད་མེད་ཁ་གསལ་དང་བརྡ་ལན་སྤྲོད་རྒྱུའི་ཐབས་ཤེས་གནང་ཡོད་པ་དེ་ཡང་། དེང་དུས་ཀྱི་འཕྲུལ་ཆས་ཐོག་ནས་ཆུ་བོ་དེ་དག་གི་ཁྱད་པར་གང་འདྲ་བཟོ་གི་ཡོད་མེད། དེ་ཡི་ཁྲོད་ནས་ཆུ་རགས་ཀྱི་གནད་དོན་སོགས་གསལ་སྟོན་བྱེད་ཐུབ་ཀྱི་ཡོད་པ་ངོ་སྤྲོད་གནང་སོང་། དེ་ནང་ལོགས་ལ་ཟབ་ཞིང་རྒྱས་པ་ང་ཚོ་དེ་ཅིག་ཁ་ཤས་ཡོད་རེད། དམིགས་བསལ་བོད་ནང་ལོགས་ལ་ཨ་ནི་ཅིག་གི་ཆུ་བོ་དེ་ཚོའི་ཐད་ལ་ཨ་ནི་ཅིག་གི་དོགས་ཟོན་ག་རེ་ག་རེ་བཏང་གི་ཡོད་མེད་དེ་ཚོ་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད། བོད་ལ་འཛམ་གླིང་གི་སྣེ་གསུམ་པ་ཞེས་འཁྱགས་རོམ་དང་ཆུ་ཡི་ཐོན་ཁུངས་ཨང་གསུམ་པ་དེ་ཆགས་ཀྱི་ཡོད་སྟབས། བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཕོག་ཚེ་འཛམ་གླིང་སྤྱི་ཡི་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་མ་ཟད། ཨེ་ཤི་ཡའི་མི་ཐེར་འབུམ་2་ཙམ་གྱི་འཚོ་གནས་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པར། བོད་དེ་འཛམ་གླིང་ནང་ཁོར་ཡུག་གི་ཐོག་ནས་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད། བོད་ལ་ཡང་འཁྱམས་ཡོང་། ཨ་ནི་ཁོ་དེ་རི་དེ་པགས་པ་བུད་ཁོ་ཞིང་ཁ་བཏབ་ཀྱི་ཡིན་ལབ་དགོས་རེད།